ད་མཛོ་ཉག་མཆོད་རྟེན་འདི་བཞེངས་ནས་ལོ་ངོ་900་ལྷག་དེ་འདྲ་འགྲོ་ཚར་རེད། དེ་ནས་དེ་ཁོང་རང་བཞེངས་མཁན་འདྲ་ཡིན་ན་ད་ང་ཚོ་རྒྱ་གར་འཕགས་པའི་ཡུལ་ནས་བཙལ་ཟིན་པཎྜི་ཏ་ཆེན་པོ་པཎ་ཆེན་མན་དཱ་ཛྙཱ་ན་ཁོང་རང་རེད། དེ་ནས་བཞེངས་ལས་རྩ་བ་འདྲ་ཡིན་ན་ད་ཁོང་རང་གི་གཅིག་ནས་མ་ཡུམ་གྱི་དྲིན་གསོ་ཆེད་དུ། གཉིས་ནས་ཀྱི་འགྲོ་བ་རིགས་དྲུག་གི་ཆེད་དུ། དེ་ནས་མཆོད་རྟེན་འདི་ཕྱག་བཏབ། ཕྱག་བཏབ་ཚར་ལས་ཀྱི་རྗེས་ནས་ཡང་མཆོད་རྟེན་འདི་གི་རྫོགས་ཀུན་ད་ཕོ་ཁ་གི་ནད་དང་ནད་ལ་སོགས་པ་ལ་ཀྱི་ཕན་ནུས་ཆེན་པོ་ཡོད་རེད་ཟེར་ཏེ་དེ་འདྲ་གི་གསུངས་སྲོལ་ཡོད་རེད། དེ་ནས་ད་བར་གྱི་དེ་འདི་གི་མང་ཚོགས་དེ་འདྲ་གི་དགུན་ཁ་ཟེར་ག་འདྲ་དེ་ཚོ་སྐོར་ར་རྒྱག་མཁན་མང་པོ་ཡོད་རེད། དེ་ནས་2002་ལོ་ལ་ད་མཛོ་ཉག་གི་མཆོད་རྟེན་འདི་རྒྱལ་ཁབ་རིམ་པ་གི་ཀྱི་སྲུང་སྐྱོབ་སྡེ་ཁག་གི་གྲལ་དུ་ཚུད་ཡོད་པ་ད་དེ་འདྲ་ཟིག་རེད་ལགས། ཁོང་རང་ད་ལྟ་གསུང་བཞིན་ནང་ལྟར་རེད། ཀྱི་ཁོང་རང་མཛོ་ཉག་མཆོད་རྟེན་བཞེངས་པ་གི་སྐབས་སུ་གི་དེ་འདི་གི་མང་ཚོགས་རྣམས་ལ་ཡང་ཀྱི་ཐང་ག་དང་བཅས་པ་བཟོ་རིག་པའི་སྒོ་ནས་གི་སློབ་ཁྲིད་མང་པོ་མཛད། དེ་ནས་མཛོ་ཉག་ཐང་ག་དེ་ཀྱི་ལོ་900་གི་ལྷག་གི་སྔོན་ནས་གི་ད་བར་ལ་ཀྱི་འཛིན་སྐྱོང་གི་སྤེལ་སྲུང་བྱས་དེ་ནས་ཀྱི་མི་འདྲ་ཆེན་པོ་དེ་འདྲ་ཡོད་རེད། དེ་ནས་སྔ་མ་གི་ཆབ་མདོ་གི་དགོན་ཆེན་རེད། པོ་ཏཱ་ལ་དགོན་གི་གསར་བཞེངས་གི་སྐབས་སུ་ཡང་སི་ཁྲོན་གི་ས་ཆ་གི་དེ་འདྲ་ལ་ཡང་ང་ཚོ་གི་ལྷ་བཟོ་མང་པོ་སོང་དེ་ནས་ཀྱི་ལྷ་བཞེངས་པ་དང་གྱང་རིས་ལྡེབས་རིས་བཞེངས་ཉེ་པོ་གི་དེ་འདྲ་ལོ་རྒྱུས་ཡོད་རེད། དེ་ནས་ད་ལྟ་འདྲ་ཡིན་ན་ཀྱི་རྒྱལ་ཁབ་རིམ་པ་མངོན་མིན་ཤུལ་བཞག་རིག་གནས་ཀྱི་གྲལ་དུ་གི་ཚུད། དེ་ནས་ཀྱི་ང་ཚོ་ཡུལ་ཤུལ་ས་ཁུལ་ནས་ཀྱི་ཐང་ག་ཟེར་དེ་ཀྱི་ཐེངས་དང་པོ་དེ་མཛོ་ཉག་གི་ཐང་ག་དེ་ད་ཀླད་པའི་ནང་འཁོར་འོང་བ་དེ་འདྲ་གི་ཀྱི་ཁྱབ་བསྒྲགས་མི་འདྲ་ཆེན་པོ་ཅིག་ཡོད་རེད།